ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་འདུག་ལ་ཤོད་ཀྱི་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ཅི་རེད་ཟེར་བསམ་པ་དང་། དེ་སྔོན་ས་བསྒྲགས་གནམ་བསྒྲགས་གྲང་མོ་ཁྱབ་བསྡད་པའི་གི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་པ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གཉིས་ད་དངོས་སུ་ཐུག་ནས། དེ་ནས་ད་ཅིག་གནད་དོན་ག་རེ་བྱུང་ཡོད་མེད་འདི་དང་འབྲེལ་བའི་གི་འཛམ་གླིང་གི་གནད་དོན་ཟེར་ན་རེད། གསར་འགྱུར་ཁག་ཟེར་ན་རེད། དེ་ཚོ་ནང་ལོགས་མང་པོ་ཐོན་བསྡད་པ་དེ་འདྲ་ཅིག་རེད། ད་དེ་ནང་ལོགས་ནས་ད་རེས་ཁོ་གཉིས་ཐུག་རྒྱུ་ཁྲོད་ནས་ཨ་ནི་གླེང་རྒྱུ་དེ་གནད་དོན་གལ་ཆེ་མང་པོ་གི་ཐོག་ལ་གླེང་ཡོད་པ་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་གནད་དོན་གླེང་བ་ཙམ་གྱིས་འགྲིག་གི་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། གནད་དོན་ད་རེས་ཁོ་གཉིས་ད་ཐུག་རྒྱུ་དེའི་ཡང་ཨ་ནི་ལོ་ངོ་9་ཙམ་གྱི་རྗེས་ལ་ཆེས་ཐོག་མ་ཐུག་རྒྱུ། ལྷག་པར་དུ་ད་ལྟ་ཁོ་གཉིས་བར་ལ་ཅིག་གནད་དོན་ཡག་པོ་མེད་པའི་གི་ཐོག་ནས་ཐུག་རྒྱུ། ད་དེ་འདྲ་གི་ཐོག་ནས་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་ས་ཅིག་ཆགས་བསྡད་དུས། ད་རེས་ཁོ་གཉིས་ཐུག་ནས་དེ་ནས་དེའི་གི་མཇུག་འབྲས། ད་གནད་དོན་གཙོ་བོ་ནང་ལོགས་ནས་ཅིག་སྤྱི་ཡོངས་ནས་བསྡོམས་པ་ཡིན་ན། ད་ཅིག་སུ་གི་ཕྱོགས་ལ་ད་དམིགས་བསལ་གྱི་གནད་དོན་ཅིག་གལ་ཆེ་བ་འདྲ་བྱུང་ཐུབ་ཡོད་རེད་ཟེར་ཡ་ཡོད་རེད་བ། གང་ལྟར་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ངས་འདི་ནས་དེ་རིང་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་། དེ་ནས་ཌོ་ནལ་ཊམ་གཉིས་དངོས་སུ་ཐུག་ནས། དེ་ནས་ད་གནད་དོན་གལ་ཆེན་མང་པོ་གི་ཐོག་ལ་གླེང་སློང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཞིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཁྲོད་ནས་ཡིན་ན་ཕྱོགས་གཉིས་ཀ་ནས་ཨ་ནི་ཅིག་ད་རེས་ཀྱི་ཐུག་རྒྱུ་དེ་ཧ་ལས་པ་གི་དགེ་མཚན་ཆེན་པོ་ཡིན་ཚུལ་དང་། དེ་ནས་ལས་སྒྲུབ་ཡག་པོ་བྱུང་ཚུལ། དེ་ནས་ཚོང་དང་འབྲེལ་བའི་གི་གནད་དོན་མང་པོ་ཐག་གཅོད་བྱུང་ཚུལ། ད་གང་ལྟར་དེ་འདྲ་མང་པོ་ཅིག་བཤད་ནོ་ལེ་རེད། རེད་དེ། ད་དོན་ངོ་མ་མར་འཛུལ་ན་དེ་ནི་ད་རེས་ཀྱི་གླེང་གི་འདི་གི་ནང་ལོགས་ནས་གཙོ་བོ་དེ་ཐག་གཅོད་ག་རེ་བྱུང་ཡོད་མེད། དེ་ནི་འདི་གི་ཐོག་ནས་སུ་སུ་ཕྱོགས་ལ་ད་གཙོ་བོ་ཅིག་གནད་དོན་གལ་ཆེན་འདྲ་ཅིག་ཆགས་ཡོད་རེད་ཟེར་ཡ་གི་ཟེར་ན་རེད། ཡང་ན་སུ་གི་ཕྱོགས་ལ་ད་ཅིག་ཁེ་བཟང་ལ་མ་སོང་ན་མང་བ་ཅིག་ད་རེས་ཀྱི་གནད་དོན་དང་འབྲེལ་བའི་ཐོག་བྱུང་ཡོད་རེད་ཟེར་གྱི་ཡོད་རེད་བ། དེ་གི་ཐོག་ནས་ཨ་ནི་ལྟ་རྒྱུ་དེ་གནད་འགག་ཆེན་པོ་ཅིག་ཡིན་དུས། ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན། སྤྱིར་བཏང་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་མ་འདྲ་བ་གི་ད་འཛམ་གླིང་ནང་ལོགས་ནས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གཉིས་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་གཉིས་ཀྱི་གནད་དོན་ཅིག་ཡིན་དུས། འདི་གཉིས་ཀྱི་ཐག་གཅོད་ཀྱི་གནད་དོན་མང་པོ་ཅིག་འདྲ་ཡིན་འཛམ་བུ་གླིང་བཤད་ཡོང་ན་ཤུགས་རྐྱེན་སྤྲད་ཐུབ་ཡག་གི་གང་ལྟར་དེ་འདྲ་གི་ནུས་པ་ཡོད་བསྡད་པ་དེ། ད་རང་བཞིན་གྱི་ཅི་ཟེར་གི་རེད་གོ་ཅིག་དངོས་ཡོད་གནས་སྟངས་ཅིག་རེད་ནི་ལེ་རེད། དེ་ཡིན་ཙང་པ་དེའི་གི་ཐོག་ལ་ཨ་ནི་ཅིག་ལྟ་རྒྱུ་དེ་དགེ་མཚན་རང་མ་སོང་ན་ཧ་ཅང་གི་ཆེན་པོ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེའི་གི་ཁྲོད་ནས་འདི་རིང་ཨ་ནི་ཅིག་དེ་འདྲ་དང་འབྲེལ་བའི་གི་དམིགས་བསལ་གྱི་བཤད་རྒྱུ་གང་ལྟར་དེ་འདྲའི་གི་གནས་ཚུལ་དང་འབྲེལ་བའི་གི་གསར་འགྱུར་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙང་པ། ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ད་གནད་དོན་གཙོ་བོ་ལྔ་འདྲ་གཅིག་གི་ཐོག་ནས་ཕན་ཚུན་ད་གླེང་སློང་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་ཚོ་ནང་ལོགས་ནས་སྔོན་མ་ཡིན་ན་5TS ལོ་ཡ་དེ་འདྲ་བཤད་ཡོད་རེད་བ། ཡིན་པ་ཡིན་ནའི་ད་མཇུག་དེ་ནང་ནས་ཡི་གེ་དེ་འདྲ་གཅིག་འདྲ་གཅིག་འགྱུར་བ་འདི་ཟེར་ཚད་ཡོད་པའི་གི་གང་ལྟར་དངོས་སུ་གླེང་སློང་བྱུང་སྐོར་ཟེར་དེ་འདྲ་འདྲ་ཅིག་ཆགས་བསྡད་ཤག་ད་དེ་ཚོ་རིམ་པ་བྱས་ནས་ཞུས་པ་ཡིན་ན་དགེ་མཚན་ཆེན་པོ་འདུག་བསམ་བསམ་འདྲ་ཅིག་ད། དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་གཙོ་བོ་དེ་ཚོང་དང་འབྲེལ་བའི་ཐོག་ནས། Trade། ཡང་ན་ཁོ་རང་ཚོ་གི་ད་ཁྲོམ་ར་དང་འབྲེལ་བའི་ཐོག་ནས་market ལོ་ཡ། ད་དེ་ཚོ་ནང་ལོགས་ནས་ནི་དངོས་ཟོག་དེ་ཚོ་ཕར་ཚུར་བཙོང་རྒྱུ་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་གླེང་སློང་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རེད་དེ་ཤག་ད་དེའི་གི་ཐོག་ནས་བཤད་ཡོང་དུས་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཨ་མི་རི་ཀ་གི་ཐོན་སྐྱེད་བྱས་པའི་གི་དམིགས་བསལ་གྱི་ད་གནམ་གྲུ་དེ་འདྲ་ཡིན་ན་གཙོ་བོ་ཅ་ལག་དེ་འདྲ་ཕར་ཚུར་དབོར་འདྲེན་བྱེད་ས་ཟེར་ན་རེད། ཡང་ན་ཚོང་དང་འབྲེལ་བའི་གི་ད་དམིགས་བསལ་གྱི་ཅིག་གནམ་གྲུ་བེད་སྤྱོད་གཏོང་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་གནམ་གྲུ་འདི་གི་མིང་ལ་Boeing Commercial Jets ལོ་ནས་དེ་འདྲ་ཅིག་ལབ་འདུག་གནམ་གྲུ་དེ་འདྲ་གི་རིགས་200་ཐམ་པ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉོ་ཆ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་ཨ་ནི་ཅིག་མུ་མཐུད་ནས་ཅི་ཟེར་གི་རེད། ཁོ་རང་ཚོ་གི་ད་མངགས་གཏོང་བྱེད་རྒྱུ། ཞབས་ཏུ་ཉོ་རྒྱུ་ཟེར་རྒྱུ་རེད་བ། དེ་ཚོ་གི་ཡིན་ན་ཡ་ཚད་གཞི་འདྲ་དེ་ཡར་འཕར་ནས་ཨ་ནི་ཅིག་750་ཟེར་འདྲ་མ་འོངས་པ་ལ་ཉོ་རྒྱུ་གི་དམིགས་བསལ་གྱི་ཅི་ཟེར་གི་རེད། ཅིག་མོས་མཐུན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་ལྟ་Boeing ལོ་ཡ་གནམ་གྲུ་འདིའི་གི་དམིགས་བསལ་གྱི་གཙོ་འཛིན། CEO ལོ་ཡ་འདི་ཁེ་ལི་ལོ་ཡ་དེ་ཡི་ད་རེས་ཀྱི་རྒྱ་ནག་ནང་ལོགས་ལ་ཌོ་ནལ་ཊམ་པ་དང་མཉམ་དུ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོག་ནས་ཐག་གཅོད་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་ད་དམིགས་བསལ་གྱི་དེང་རབས་ཀྱི་ད་ཅི་ཟེར་གི་རེད་གོ་འཕྲུལ་ཆས་དང་འབྲེལ་བའི་གི་ དང་འཕྲུལ་ཆས་ནང་ལོགས་ལ་སྤྱོད་རྒྱུ་གི་བྱང་བུ། ད་དེ་འདྲ་དང་འབྲེལ་བའི་ཆིབ་ལབ་འདུག་བ། ད་དེ་འདྲ་གི་ཆུང་ཆུང་དེ་ཚོ་དང་འབྲེལ་བའི་གི་ད་དམིགས་བསལ་གི་ཚོང་རྒྱག་དེ་ཉིད་འཛམ་གླིང་ནང་གྲགས་ཆེ་བ་གཅིག་དེ་ད་ལྟ་ཁོ་ཡིན་པ། ད་ལྟ་འདི་གི་བདག་པོ་ཨེན་ཝི་ཌི་ཡ་ལབ་ཡ་འདི་གི་བདག་པོ་ཇེན་སན་ཧོ་ལབ་ཡ་འདི་ཡིན་པ་བཤད་བསྡད་གི་འདུག་བ། ཁོ་ད་མི་ཁུངས་དེ་ཐེ་ཝན་ཡིན་པ་བྱས། དེ་ནི་ད་རེས་ཁོ་རྒྱ་ནག་ལ་ཡོད་དེ་འདི་གི་ཨ་ནི་དངོས་ཟོག་ད་ལྟ་ཁོ་རང་ཚོ་གི་བྱང་བུ་དེ་འདྲས། བྱང་བུ་H་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། འདི་འདྲས་ད་གྲངས་ཀ་འདྲ་མ་སོང་ན་200་ཐམ་པ་ཧ་ལས་པ་གི་ཕོན་ཆེན་ཡིན་པ་བཤད་གི་འདུག་ད་དེ་འདྲས་200་ཐམ་པ་ད་རེས་ཀྱི་ཉོ་རྒྱུ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་གི་ཐོག་ནས་ཤེས་ཡོང་དུས་འདི་ཚོ་ཚང་མ་མ་རྩ་བཙུགས་རྒྱུ་དང་གཙོ་བོ་དེ་ག་ན་ཡོད་ཟེར་ན་ཨ་མི་རི་ཀ་ནང་ལ་ཡོད་འདུག་ཨ་མི་རི་ཀ་གི་དེ་ནི་ག་ན་བཙོང་ཡོད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙོང་ཡོང་དུས་དེ་རང་བཞིན་གྱིས་ད་དེ་ཨ་མི་རི་ཀ་ལ་དགེ་མཚན་ཆེན་པོ་ཆགས་ཡོང་དུས་འདི་གི་ཐོག་ནས་བཤད་ན་ཨ་ནི་ཌོ་ནལ་ཊམ་ཕ་ལ་དམིགས་བསལ་གྱི་ཅི་ཟེར་གི་རེད། རྒྱལ་ཁ་ན་མ་སོང་ན་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཆགས། ད་དེ་ནས་གཉིས་པ་དེ་ཅི་ཡིན་ཟེར་དུས་ཙམ་པ་གནད་དོན་གཉིས་པ་དེ་འདྲ་ཡིན་ན་གཙོ་བོ་དེ་ས་ཁམས་སྲིད་དོན་དང་འབྲེལ་བ་རེད་བསྡད་པ། ད་སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་གཏོང་འོང་དུས་geopolitics་ཟེར་ལན་ད་དེ་འདྲ་ཅིག་ལབ་འདི་རེད། དེ་ལ་ད་ང་ཚོ་བོད་སྐད་ནང་ལ་ས་ཁམས་སྲིད་དོན་དེ་འདྲ་ཅིག་ལབ་བསྡད་ཀྱི་མི་འདུག་ད་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་འཛམ་བུ་གླིང་གི་ས་ཆ་ཙམ་གཅིག་པོ་གི་མ་ཡིན་པ་འཛམ་བུ་གླིང་གི་གནད་དོན་གཞན་པ་ད་རྒྱལ་སྤྱི་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་ན། geopolitics་ལབ་ཡ་འདི་ཡང་ཐ་སྙད་བེད་སྤྱོད་གཏོང་ཡ་ཡོད་བསྡད་པ་ཡིན་པ་ཡིན་ནི་གོ་རྒྱུ་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ས་ཁམས་ས་དང་ཐད་ཀར་འབྲེལ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ནོ་ལེ་རེད། ད་དེ་གི་ཐོག་ནས་བཤད་ཡོང་དུས་ད་ལྟ་ཨ་ནི་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་བཤད་པ་དང་དེ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་དེ་བཞིན་གྱི་འཛམ་གླིང་གི་ད་སྣུམ་གྱི་ཚོང་འབྲེལ་གྲུ་གཟིངས་དེ་ཚོ་དང་འབྲེལ་བའི་ཐོག་ནས་ཕར་ཚུར་གླེང་སློང་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤི། ད་དེ་གི་ཐོག་ནས་བཤད་ཡོང་དུས་དེ་ནི་ད་འགོ་གཙོ་ཞི་ཅིན་ཕིང་གི་ཡིན་ན་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཨ་མི་རི་ཀ་ལ་དམིགས་བསལ་གྱི་ད་རོགས་པ་བྱེད་རྒྱུ་གི་དེ་འདྲ་གི་ཁས་ལེན་བྱས་ཡོད་པའི་གནས་ཚུལ་འདུག་ཅིག་དེ་ཆི་རེད་ནི་ཟེར་ཙམ་པ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ཤར་དུ་སྒོ་ཕྱེ་ཡ་ལ་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་ཅིག་ཨ་མི་རི་ཀ་རོགས་པ་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་རེད། ད་རོགས་པ་དེ་ག་འདྲའི་ཐོག་ནས་བྱེད་རྒྱུ་རེད། དམག་གི་ཅིག་ཕི་ནང་ལ་བཀག་སྡོམ་བྱེད་རྒྱུ་དང་དེ་འདྲ་གི་ཐོག་ནས་རེད་ཟེར་ཙང་ད་དེ་ཁག་པོ་འདྲ་ཅིག་རེད་དེ་བ། རྒྱུ་མཚན་དེ་ཨི་རན་དང་ཁོ་རང་ཚོ་གི་རང་བཞིན་མཐུན་ཕྱོགས་རྒྱལ་ཁབ་ཅིག་རེད་དེ་བ། མ་ཟད་པའི་གི་ཕ་ནས་གི་ཚོང་ལམ་དང་འབྲེལ་བའི་ཐོག་ནས་བཤད་ན་ད་ཚོང་ཤག་ཡོད་ན་མེད་ན་ཅིག་ཆགས་བསྡད་གི་ཡོད་རེད་བ། དེ་ཡིན་ཙང་པ་ད་རང་རང་སོ་སོ་གི་ཚོང་ཤག་དེ་ལ་དེ་འདྲ་གི་ཆི་ཟེར་གི་རེད། གནོད་པ་བྱེད་རྒྱུ་གི་ལས་ཀ་བྱས་པ་ཡིན་ན་དེ་རང་ཉིད་ལ་གྱོང་ཆེན་པོ་ཞིག་རག་ཡོང་གི་ཡོད་མ་རེད། དེ་ཡིན་དུས་ཙང་པ་ད་དེ་ཨ་ནི་ཅིག་དམག་དཔུང་གི་ཐོག་ནས་དེ་འདྲ་ཅིག་མ་ཡིན་པ་གཙོ་བོ་དེ་ད་ཨི་རན་དང་ཁོང་ཚོ་ཐག་ཉེ་བོ་རེད་ཚར་དུས་མཐུན་ཕྱོགས་རྒྱལ་ཁབ་རེད་ཚར་དུས་དེའི་གི་སྐད་ཆ་བཤད་པའི་ཐོག་ནས་ཨ་ནི་ཅིག་རོགས་པ་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་ད་གཙོ་བོ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ཕ་ནས་གི་ཆུ་ལམ་དེ་སྒོ་ཕྱེ་རྒྱུ་ལ་རོགས་པ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་ད་ཆུ་ལམ་སྒོ་ཕྱེ་རྒྱུ་དེ་འདྲ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་མི་རི་ཀ་ལ་བཤད་ཡོད་ན་ཅག་ད་ཌོ་ནལ་ཊམ་ཕ་གི་ཅིག་ད་རྒྱ་ནག་གི་དེ་འདྲའི་རོགས་པ་བྱེད་ཀྱི་ཡིན་ཟེར་བཤད་སོང་ཟེར་བཤད་པའི་ཆ་ནས་ཁོ་རང་ཚོ་རོགས་པ་དགོས་ཡ་དེ་འདྲ་གང་ཡང་མེད་ཟེར་སྐད་ཆ་དེ་འདྲ་བཤད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ད་ཁོ་རང་གི་སྐད་ཆ་བཤད་རྒྱུ་མང་པོ་ཅིག་ལས། ཆི་ཟེར་གི་རེད་གོ་ཅིག་རིན་ཐང་གཏན་ས་མེད་པ་འདྲ་ཅིག་སྔོན་མ་ཡིན་ན། ད་ཆི་ཟེར་གི་རེད། ཡང་ནས་བསྐྱར་དུ་དེ་ནས་ཁོ་རང་ཚོ་གི་འཐུས་ཤོར་རྒྱལ་ཁབ་བྱང་ཆིངས་སྒྲིག་འཛུགས་དང་ཡུ་རོབ་རྒྱལ་ཁབ་དེ་ཚོ་མང་པོ་ལ་རྦད་དེ་ཁོ་རེ་སྐུལ་བྱས་ནས་ཅིག་ད་ཁྱོད་ཚོ་མཉམ་ཞུགས་བྱས་ཨ་མི་རི་ཀ་མཉམ་དུ་ལ་དེ་ནས་ཕ་ནས་གི་འཛམ་གླིང་གི་ཆུ་ལམ་སྒོ་ཕྱེ་རྒྱུ་དེ་ཚོ་སྟངས་འཛིན་བྱེད་རྒྱུ་མང་པོ་བྱས་དེར་དེ་དུས་སུ་གཅིག་གི་རོགས་པ་བྱེད་རོགས་མ་བྱེད་རེད། ཁོ་རང་གི་དཔེ་མི་སྲིད་ཀྱི་ཨུ་ཚུགས་བརྒྱབ་ནས་ཐ་ན་ཉེན་བརྡ་དེ་འདྲ་གཏོང་ནས་ཅིག་འཛུལ་ཞུགས་མཉམ་དུ་བྱེད་གི་ཟེར་ཡང་ཅིག་དེ་འདྲ་བྱས་ཡོད་རེད་དེ་སུ་གཅིག་འཛུལ་ཞུགས་མ་བྱེད་རེད། ད་ད་རེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་འདྲ་གི་ཅིག་རོགས་པ་བྱེད་ཀྱི་ཟེར་ཡོང་དུས་དེ་ཡང་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་དགོས་པ་མེད་མདོག་མདོག་གི་གང་ལྟར་སྐད་ཆ་དེ་འདྲ་ཅིག་བཤད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་དེ་དང་མཉམ་དུ་གཞན་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕ་ནས་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཨི་རན་གི་ཐོག་ལ་ཨ་ནི་ཁོ་རང་ཚོ་གི་ད་དམིགས་བསལ་གི་གོ་མཚོན་དེ་འདྲ་རིགས་རྩ་བ་ཉིད་ནས་ཆི་ཟེར་གི་རེད་གོ་ཅིག་མཐུན་རྐྱེན་བཞག་རྒྱུ་མིན་ཟེར་ནས། ད་དེ་ལ་འོང་ཙམ་པ་གོ་མཚོན་གི་ཐོག་ནས་རོགས་པ་བྱེད་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་བྱེད་རྒྱུ་མིན་པའི་གི་བཤད་ཡོད་པ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་དང་འབྲེལ་བའི་གི་གནས་ཚུལ་གཞན་པ། ད་ལྟ་ཨ་མི་རི་ཀ་ཕོ་བྲང་དཀར་པོ་གནས་ཚུལ་བཏོན་པར་ལྟ་བ་ཡིན་ན་ཨ་ནི་ཅིག་རྡུལ་ཕྲན་གི་ལས་གཞི་དེ་འདྲ་དང་འབྲེལ་བའི་ཐོག་ནས་ཡིན་ན་ཨ་ནི་ཅིག་རྡུལ་ཕྲན་གི་མཚོན་ཆ་དེ་འདྲ་ཨི་རན་ལ་རྩ་བ་ཉིད་ནས་ཡོང་ཐུབ་ཡོད་མ་རེད་ཟེར་གྱི་དེའི་གི་ཐོག་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་ཨ་རི་ནམ་ཞིག་གི་ཅིག་མོས་མཐུན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་འདུག་ཡིན་པ་ཡིན་ནི་ད་མཚོན་ཆ་དང་འདི་ཚོ་ཨ་མི་རི་ཀ་ལ་ཟེར་ཨི་རན་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཙོང་རྒྱུ་མིན་ཟེར་ཡ་གི་གང་ལྟར་གནད་དོན་དེ་འདྲ་ཡིན་ན། ཆི་ཟེར་གི་རེད་ཅིག་ད་ཁ་དན་ཚིག་ལ་གནས་གི་རེད་དང་མ་རེད་གི་ཐོག་ནས་དོགས་གཞི་ཆེན་པོ་ཞིག་རང་བཞིན་ཆགས་བསྡད་པ་ཟེར་གི་རེད་བ། གནད་དོན་མང་པོ་དང་འབྲེལ་བའི་ཐོག་ནས་རེད་དེ། ཨ་ནི་ད་རེས་ཁོ་གཉིས་ཀྱི་ཚོགས་འདུ་གི་ཐོག་ནས་ཡིན་ན་གྲོས་མོལ་གི་ཐོག་ནས་ཡིན་ན་ཨ་ནི་ཁས་བླངས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡིན་དུས་འདི་གི་གནད་དོན་གི་ཐོག་ནས་ཡིན་ན་ཨ་ནི་ཌོ་ནལ་ཊམ་ཕ་གི་ གནད་དོན་དང་ཐད་ཀར་ཅིག་འདི་འདྲ་འབྲེལ་ཏེ་ཟེར་ན་ཨ་རི་གི་མངོན་འདོད་ཆེན་པོ་ཞིག་དེ་རང་བཞིན་འབྲེལ་ཏེ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ནས་དུས་འདི་ཨ་ནི་ཅིག་ཆི་ཟེར་དགོས་རེད་ཅིག་ཨ་རི་གི་ཕྱོགས་ལ་རྒྱ་གར་ན་མ་སོང་ན་ད་ཁེ་ཕན་འདྲ་ཆེ་བ་ཅིག་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད་དུ་འདུག་སྟེ་ཡིན་པ་ཡིན་ད་ཕ་ནི་གི་ཆུ་གླང་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རོགས་པ་བྱེད་ཀྱི་ཡིན་ཟེར་བ་ཙམ་གྱིས་སྒོ་ཕྱེ་ཐུབ་གི་རེད་དང་མ་རེད། ཨི་རན་གྱིས་ཁས་ལེན་གི་རེད་དང་མ་རེད་ཟེར་གྱི་འདི་ཚོ་ལ་རང་བཞིན་གྱི་གནད་འགག་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དུ་འདུག་ཡ་དེ་ནས་དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གཞན་པ་གསུམ་པ་དེ་འདྲ་ཡིན་ན་ད་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཐའེ་ཝན་གྱི་གནད་དོན་དེ་འདྲ་ཡིན་ན་ངས་གོང་ཞུས་པ་ནང་བཞིན་གྱི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཚོགས་འདུ་གི་ཐོག་ལ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གིས་ཐད་ཀར་གྱི་ཨ་མི་རི་ཀ་ལ་ད་དེ་སྔོན་བྱུང་མྱོང་མེད་པའི་གི་གནད་དོན་འདྲ་ཅིག་ཧ་ལས་པ་གི་ཆི་ཟེར་དགོས་རེད་ཉེན་བརྡ་ཆེན་པོ་ཞིག་བཏང་ནས་ཐ་ན་ཅིག་དམག་འཁྲུག་རྒྱབ་རྒྱུ་གི་དེ་འདྲ་གི་གནས་ཚུལ་ཅིག་བྱུང་གི་རེད་ཟེར་ཡ་གི་གང་ལྟར་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པའི་གི་གནས་ཚུལ་ནང་ལོགས་ལ་བལྟ་བ་ཡིན་ན་འདི་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྐད་ཆ་ཤུགས་ཆེ་བ་བཤད་རེད་མ་གཏོགས་འདི་དང་འབྲེལ་བའི་གི་ཨ་མི་རི་ཀ་གི་དམིགས་བསལ་གི་ལས་འབྲེལ་དང་ཚོགས་འདུ་གི་ཐོག་ནས་བྱེད་ཐུབ་མེད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་ལྟ་བར་དུ་གནས་ཚུལ་ཐོན་པར་བལྟ་བ་ཡིན་ན་རེད། ད་ཡིན་པ་ཡིན་ན་ད་རྗེས་ཕྱོགས་གནས་ཚུལ་ཡང་ཐོན་མི་སྲིད་པ་མ་རེད་བ། ཁོ་ནང་ལོགས་དོན་ངོ་མ་གང་འདྲ་བྱུང་ཡོད་མེད་ཟེར་གྱི་དེ་ད་རུང་གནས་ཚུལ་མང་པོ་ཅིག་ཕྱི་ལོགས་ཐོན་མ་ཐུབ་པའི་གི་དེ་འདྲ་གི་གནས་ཚུལ་མ་རེད། ཡིན་ནའི་ད་ད་རེས་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་གིས་སྐད་ཆ་གི་སྒྲ་གདངས་ཀྱི་ཐོག་ནས་ཡིན་ན་རེད། ཐ་སྙད་ཀྱི་ཐོག་ནས་ཡིན་ན་རེད། ནང་དོན་གྱི་ཆ་ནས་ཡིན་ན་རེད། རྦད་དེ་ཤུགས་ཆེ་བ་དེ་འདྲ་གི་གནད་དོན་ཅིག་རང་བཞིན་ཆགས་ཡོང་དུས་འདི་གི་ཐོག་ནས་བལྟས་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ཆི་ཟེར་དགོས་ཅིག་ཁོ་རང་ཚོ་གི་སྒྲ་གདངས་ཤུགས་ཆེ་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་གནས་ཚུལ་བྱུང་ཡོད་པ་དེ་གི་ཐོག་ནས་བལྟས་པ་ཡིན་ན་ཁོ་རང་ཚོ་ལ་རང་བཞིན་གྱི་ཅིག་གནད་དོན་དེ་གླེང་ཆེ་ས་ཅིག་ཐུབ་པའི་གི་དགེ་མཚན་ཆེ་བ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་འདུག་ད་དེ་ནས་བཞི་པ་དེ་ཅི་རེད་ཟེར་ཙམ་པ་བཞི་པ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཆི་ཟེར་དགོས་རེད་ཅིག་དེང་རབས་ཀྱི་འཕྲུལ་ཆས་དང་དེ་བཞིན་གྱི་མིས་བཟོས་བཅོས་རིག་ཟེར་ཡ་ད་གང་ལྟར་དེ་ཚོ་དང་འབྲེལ་བའི་ཐོག་ནས་རེད་འདུག་ད་དེ་ཚོ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་དེ་ནས་གནད་དོན་གཙོ་བོ་ཐུག་ས་དེ་ཅི་རེད་ཟེར་ཙམ་པ་དེའི་གི་ཐོག་ལ་དམིགས་བསལ་གྱི་ད་ཁོ་གཉིས་བར་ལ་ཅིག་ཚོང་འབྲེལ་བྱེད་རྒྱུ་གི་ཐག་གཅོད་ཆེན་པོ་གང་ཡང་བྱུང་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་ངས་གོང་དུ་ན་ཞུས་པའི་གི་ཆི་ཟེར་དགོས་རེད་ཅིག་དམིགས་བསལ་གྱི་བྱང་བུ་ཆིབ་ལོ་ཡ་ད་དེ་འདྲ་བཙོང་རྒྱུ་གི་གནས་ཚུལ་བཤད་མི་སོང་། ཡིན་པ་ཡིན་ན་ད་ཆི་ཟེར་དགོས་རེད་ཅིག་དེ་མ་ཡིན་པ་གི་གཞན་པ་འཕྲུལ་རིག་དང་ལྷག་པར་དུ་མིས་བཟོས་བཅོས་རིག་ད་གང་ལྟར་དེ་འདྲ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས་ཨ་ནི་ཁོ་གཉིས་བར་ལ་ད་ལྟ་དམིགས་བསལ་གྱི་ཚོང་འབྲེལ་གྱི་ཐོག་ནས་གྲོས་མཐུན་གང་ཡང་བྱུང་མེད་པ། ཕྱོགས་གཉིས་ཀ་ནས་དེ་གི་ཐོག་ལ་འགྲན་བསྡུར་ཧ་ཅང་ཆེན་པོ་གི་རྣམ་པ་ཅིག་གི་ཐོག་ནས་རེད་མ་གཏོགས་པའི་གི་ཨ་ནི་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཐག་གཅོད་དང་མོས་མཐུན་བྱུང་མེད་པ་མ་ཟད། སྔར་བཞིན་གྱི་ཁོ་རང་གཉིས་ཀྱི་ཅ་ལག་བཙོང་རྒྱུ་དང་གང་ལྟར་དེ་འདྲ་གི་ད་རྒྱུ་ཆ་བཙོང་རྒྱུ་དེ་ཚོ་གི་ཐོག་ལ་ཡིན་ན་ཨ་ནི་བཀག་སྡོམ་དེ་མུ་མཐུད་ནས་འགྲོ་རྒྱུ་གི་གང་ལྟར་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཅིག་རེད། ནི་དེ་ཡི་གི་ཐོག་ནས་བལྟས་པ་ཡིན་ན་ཕྱོགས་སུ་གཅིག་ལ་ཨ་ནི་ཅིག་དམིགས་བསལ་གྱི་ཁེ་ཕན་འདྲ་ཅིག་ཐོབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་བྱུང་། ད་དེ་ནས་གཞན་པ་གནས་ཚུལ་གལ་ཆེན་ཅིག་དེ་ཅི་རེད་ཟེར་ཙམ་པ་ད་གཙོ་བོ་དེ་འཛམ་གླིང་ནང་ལ་ཤིན་ཏུ་ནས་དཀོན་པའི་གི་ད་དམིགས་བསལ་གྱི་གཏེར་རྫས་ཀྱི་རིགས་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲ་རེད་ནི་ལ་རེད། Rare Earth Elements ཡང་ན་ Minerals ལོ་ཡ་ད་དེ་ཚོ་དང་འབྲེལ་བའི་ཐོག་ནས་འཛམ་གླིང་ནང་ལ་ཤིན་ཏུ་དཀོན་པའི་གི་གཏེར་རྫས་ཀྱི་རིགས། ད་དེ་ཚོ་རེད་ཡོང་དུས་དེ་ཚོ་དང་ཨ་ནི་དེ་ཚོ་ད་ཕར་ཚུར་འགྲེམས་སྤེལ་བྱེད་མཁན། Supply Chain ལོ་ཡ་ཅིག་རེད་བ། ད་གཅིག་གཅིག་ནས་ཀྱང་དེ་ཚོ་དངོས་ཟོག་དེ་ཚོ་ཕར་ཚུར་འགྲེམས་སྤེལ་བྱས་ནས་དེ་ནས་ཅིག་བཙོང་རྒྱུ་དང་གང་ལྟར་དེ་འདྲ་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ནས་བཤད་ཡོང་དུས། ད་དེ་གི་ཐོག་ནས་བཤད་ཡོང་དུས་དེ་ནས་འཛམ་གླིང་སྤྱི་ཡོངས་ནས་བལྟས་པ་ཡིན་ན་ཨ་ནི་ད་ལྟ་འཛམ་གླིང་ནང་ཤིན་ཏུ་དཀོན་པའི་གི་གཏེར་རྫས་འདི་འདྲ་གི་རིགས་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གཏེར་ཁ་སྔོག་རྒྱུ་གི་ཐོག་ནས་བཤད་པ་ཡིན་ན་དེ་འདྲ་གི་ཁོ་རང་ཚོ་གི་ལས་ཀ་ལས་རྒྱུ་དེ་འཛམ་གླིང་གི་བརྒྱ་ཆ་70ཙམ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་གི་ཤིན་ཏུ་ནས་དཀོན་པའི་གི་ད་ཆི་ཟེར་དགོས་རེད། ས་གོ་ལ་གི་གཏེར་རྫས་འདི་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་གཙང་བཟོ་བྱས་ཟིན་པ་རེད། ད་དེའི་གཙང་བཟོ་བྱས་མ་ཟིན་པ་མ་ཡིན་པ་གཙང་བཟོ་བྱས་ཟིན་པ་ཟེར་དུས་ཙམ་པ་ད་དེའི་བེད་སྤྱོད་གཏོང་ཆོག་ཆོག་བཟོས་པའི་གི་ད་གང་ལྟར་དེ་འདྲ་གི་བཤད་ཡོང་དུས། Refined Minerals ལོ་ནི་ད་དེ་འདྲ་ཅིག་རེད་ཡོང་དུས་དེ་ཚོ་གི་ཐོག་ནས་བཤད་ན་འཛམ་གླིང་ནང་ལ་བཤད་ཡོང་ནས་བརྒྱ་ཆ་90ཐམ་པ་དེ་ཁོ་རང་ཚོ་གི་ལག་པ་ལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཤུགས་ཆེན་པོ་ཅིག་རེད་བསྡད་པའི་གི་གནས་ཚུལ་འདུག་ད་དེ་འདྲ་ཅིག་རེད་ཡོང་དུས་འདི་ཚོ་དེ་ག་རེ་ཆགས་ཡོད་རེད་ཟེར་ཙམ་པ་ད་འཛམ་གླིང་ནང་ལོགས་ལ་དེང་རབས་ཀྱི་འཕྲུལ་ལས་ཀྱི་ཐོན་སྐྱེད་ཅི་འདྲ་ཅིག་ཡིན་ན་རེད། མིས་བཟོས་བཅོས་རིག་ཡིན་ན་རེད། དེ་ནས་གློག་གི་ད་རླངས་འཁོར་དེ་འདྲ་བཟོས་པ་ཡིན་ན་རེད། དེ་ནས་དེ་བཞིན་གྱི་ད་ཅིག་དེང་རབས་ཀྱི་འཕྲུལ་ཆས་དང་འབྲེལ་བའི་གི་གནད་དོན་གང་འདྲ་འདྲ་ཅིག་ཡིན་ན་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་བདེ་སྲུང་ནས་གཙོས་པའི་གི་དེ་ནས་གནད་དོན་གལ་ཆེ་ཅི་འདྲ་ཅིག་ཡིན་ན་ད་དེ་ཚོ་རིགས་ཀྱི་དེང་རབས་ཀྱི་འཕྲུལ་ཆས་ཀྱི་བེད་སྤྱོད་གཏོང་ནས་དེ་ཚོ་ནང་ལོགས་ལ་ཡིན་ན་ད་ ཡོད་ཡོད་མེད་མེད་ཀྱི་དགོས་རྒྱུ་དེ་ཆི་རེད་ཟེར་དུས་ཙམ་པ། དེ་ནི་འཛམ་གླིང་ནང་ལ་དཀོན་པའི་གི་གཏེར་རྫས་རིགས་འདི་ཚོ་རེད་བསྡད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་འཛམ་གླིང་ནང་ལ་དཀོན་པའི་གི་གཏེར་རྫས་རིགས་འདི་ཚོ་ཡིན་ན་ས་གོ་ལ་ནང་ལོགས་ལ་ཧ་ལས་པ་གི་ཆི་ཟེར་གི་རེད། ཅིག་དཀོན་པོ། འཛམ་གླིང་ནང་ས་ཆ་ག་ས་ག་ལ་རག་གི་མེད་པ། དེའི་གི་རྒྱུ་མཚན་ལ་བརྟེན་ནས་འཛམ་བུ་གླིང་ནང་ཤིན་ཏུ་དཀོན་པའི་གི་གཏེར་རྫས་ཟེར་མིང་བཏགས་བསྡད་གི་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་དཀོན་པོ་རེད་ཚར་དུས། འདི་ནི་འདིའི་གི་རང་བཞིན་གི་ཐོན་སྐྱེད་དེ་འདྲ་ཡིན་ན་ཆི་ཟེར་གི་རེད། ཅིག་ཚད་གཞི་ངེས་ཅན་ཡོད་པ། རྫོགས་ཡ་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་ནས་དུས། འདི་གི་ཐོག་ནས་ཤེས་ཡོང་དུས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནི་དེ་འདྲ་གི་ཤུགས་ཆེན་པོ་ཅིག་ཁོ་རང་ཚོ་ལག་པ་ལ་ཡོད་པ། དེ་ཡོད་དུས་ཙམ་པ་ད་དེའི་ཨ་ནི་ཅིག་དེང་རབས་ཀྱི་འཕྲུལ་ཆས་ཀྱི་འགྲན་བསྡུར་གྱི་ཐོག་ནས། མིས་བཟོས་བཅོས་རིག་གི་འགྲན་བསྡུར་གྱི་ཐོག་ནས་བཤད་ཡོང་ན། ད་ཆི་ཟེར་གི་རེད། ཅིག་དམིགས་བསལ་གྱི་ད་དཔེ་འདྲ་ཅིག་བཞག་པ་ཡིན་ན། ཇ་ཅིག་བཟོ་དགོས་ཡོད་ན་ཇ་དང་མ་དང་པོ་བཟོ་རྒྱུ་ལ་ཆུ་དགོས་རེད་བ། ཆུ་མེད་པ་ཡིན་ན་ཇ་བཟོ་ཐུབ་ཟེར་ནས་མེད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་ནི་ལ་མ་རེད། ད་དཔེ་འདྲ་ཆ་གཞན་པ་ཅིག་བཞག་པ་ཡིན་ན་པགས་ཟ་དགོས་ཡོད་ན་རྩམ་པ་ངེས་པར་དུ་དགོས་རེད་བ། མ་གཏོགས་པའི་གི་རྩམ་པ་མེད་པ་ཅིག་ལ་པགས་བཟོ་རྒྱུ་ཟེར་ཡ་དེ་འདྲ་ཡོད་མ་རེད་བ། དེ་བཞིན་གི་ད་ལྟ་གི་འཛམ་གླིང་ནང་ལ་དཀོན་པའི་གི་གཏེར་རྫས་འདི་ཚོ་ཡིན་ན། ཨ་ནི་འཛམ་གླིང་གི་འཕྲུལ་རིག་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཚོ་གི་བཟོ་ས་དང་། ལྷག་པར་དུ་འཛམ་བུ་གླིང་གི་རྒྱལ་ཁབ་ཀྱི་བདེ་སྲུང་དང་འབྲེལ་བའི་གི་ད་གནམ་གྲུ་དང་དེ་འདྲ་གི་ཐོག་ནས་ཡིན་ན་རེད། དེ་ནས་དེང་རབས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་ནས་གསང་བའི་གི་ལས་ཀ་ལས་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་རེད། དྲ་རྒྱ་གི་ཐོག་ནས་ཡིན་ན་རེད། ད་དེ་ཚོ་ནང་ལོགས་ལས་གལ་ཆེ་ཤོས་ཀྱི་ད་དེ་ཚོ་ཆི་ཟེར་གི་རེད། ཅིག་རྒྱུ་ཆ་འདྲ་མ་སོང་ན་དེ་ཚོ་ཆགས་བསྡད་ཡོད་པའི་གི་གནས་ཚུལ་ཐོན་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་གཏེར་རྫས་ཀྱི་དེ་འདྲ་གི་རིགས་མེད་པ་ཡིན་ན་དེ་ནི་འཕྲུལ་ཆས་དང་དེ་འདྲ་གི་རིགས་བཟོ་རྒྱུ། Semiconductor ཟེར་ལབ་ཡག་གི་དེ་འདྲ་གི་བཟོ་རྒྱུ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ད། དེ་ཡིན་པའི་གི་རྒྱུ་མཚན་དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕལ་ཆེར་ཕྱི་ལོ་2025ནས་ཡིན་བསམ་ཞིག་དེ་ནི་དེ་འདྲ་གི་ཐོག་ལ་ཁྲིམས་གསར་པ་བཟོས་ནས་དཔེ་མི་སྲིད་ཀྱི་དམ་དྲག་ཆེན་པོ། སྔོན་མ་ཡིན་ན་དེ་ཚོ་ཉོ་མཁན་དེ་ཚོ་གི་ཡིན་ན་དམིགས་བསལ་གྱི་ལག་ཁྱེར་དེ་འདྲ་གང་ཡང་མི་དགོས་པ་ཅིག་ཉོ་ཆོག་རྒྱུ་དང་དེ་འདྲ་གི་གནས་ཚུལ་ཡོད་ས་རེད་བ། རྗེས་ལ་དེ་ཚོ་གི་ཐོག་ལ་ཧ་ལས་པ་གི་ཆི་ཟེར་གི་རེད། ཅིག་ཁྲིམས་སྒྲིག་གི་དམ་དྲག་བཟོས་ནས་གང་བྱུང་མང་བྱུང་བཙོང་མི་ཆོག་ཡ། བཙོང་རྒྱུ་དེ་ཚད་གཞི་ངེས་ཅན་བཟོས་ནས་ད་ཞེ་པོ་ཅིག་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་ཚོ་ཚང་མ་དམིགས་ཡུལ་ག་རེ་རེད་ཟེར་ཙམ་པ། ད་བཀག་སྡོམ་ཆེན་པོ་འདི་འདྲ་བྱས་ནས་འཛམ་བུ་གླིང་སྤྱི་ཡོངས་ནས་ལྷག་པར་དུ་ཨ་མི་རི་ཀ་ལ་དམིགས་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འདི་འདྲ་བྱས་ཡོད་པའི་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན། འཛམ་གླིང་ནང་ལོགས་འཕྲུལ་ཆས་ཀྱི་ཐོག་ནས་ཡིན་ན་ད་ལྟ་ཁ་ཉིན་དེ་ང་ངན་ཁོ་ངན་ཟེར་བསྡད་པའི་གི་གང་ལྟར་གནས་ཚུལ། ད་ང་ངན་ཁོ་ངན་ཟེར་དུས་ཙམ་པ་ཁོ་གཉིས་ཀྱི་ཐོན་སྐྱེད་བྱེད་ལུགས་དེ་ཨ་ནི་ཅིག་མི་འདྲ་བའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་འདྲ་བ་གི་དམིགས་བསལ་གྱི་སྟོབས་ཤུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ཕྱོགས་གཅིག་ནས་བཤད་ན་གཞན་པ་དེ་ལ་ཡོད་བསྡད་པ་ནས་ཕྱོགས་གཞན་གཅིག་ནས་བཤད་ན་གཞན་པ་དེ་ལ་མེད་བསྡད་པའི་གི་ད་གང་ལྟར་དེ་འདྲ་གི་ཐོག་ནས་འགྲན་བསྡུར་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་པ་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་ཡོང་དུས། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་འདྲ་ཤུགས་ཆེན་པོ་ཅིག་འདི་གི་ཆི་ཟེར་གི་རེད། རྒྱུ་འདྲ་མ་སོང་ན་དེ་ཡོད་ཚར་དུས་ད་དེའི་བཀག་སྡོམ་ཆེན་པོ་བྱས། དེ་ནི་བཀག་སྡོམ་ཆེན་པོ་བྱས་ནས་ཨ་མི་རི་ཀ་ནང་ལོགས་དེ་འདྲ་གི་མ་འདང་བ་གི་ཆི་ཟེར་གི་རེད། ཅིག་གནས་སྟངས་ཡོང་རྒྱུ། དེ་དེ་བཞིན་གྱི་མ་འདང་བ་གནས་ཚུལ་བྱུང་དུས་ད་མ་འདང་བ་གི་གནས་ཚུལ་ཅ་ལག་ཅི་རེད་ན། དཔེར་ན་ཁྲོམ་ར་ནང་ལོགས་ལ་ཅ་ལག་དཀོན་པོ་དེ་ཚོ་གི་རིགས་ཡིན་ན་དཔེ་མི་སྲིད་གོང་ཆེན་པོ་རང་བཞིན་གྱི་ཆགས་བསྡད་ཀྱི་ཡོད་རེད་བ། མང་པོ་ཡོད་པ་ཡིན་ན་ཨ་ནི་དེ་ལ་གོང་ཁེ་པོ་རག་ཐུབ་ཡ། དེ་ཡིན་ཙམ་པ་ད་དཀོན་པོ་རེད་སོང་ཡིན་ན་དེ་ལ་གོང་ཆེན་པོ་འཕར། གོང་ཆེན་པོ་འཕར་བ་ནི་དེ་ཉོ་མ་ཐུབ་པ་དཀའ་ངལ་ཆགས། བཟོ་སྐྲུན་བྱེད་མ་ཐུབ་པ། མཐའ་མ་དེ་ལ་ནི་ཆི་ཟེར་གི་རེད། ཅིག་དམིགས་བསལ་གྱི་འདི་འདྲ་གི་ཐོན་སྐྱེད་བྱེད་རྒྱུ་གི་ཐོག་ནས་ད་ཉམས་ཆག་འགྲོ་རྒྱུ། དེ་ནི་ནུས་པ་མེད་འགྲོ་རྒྱུ། དེ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ཐོན་སྐྱེད་འདི་ཚོ་བེད་སྤྱོད་གཏོང་ནས་དེ་ནི་ཕར་ཕྱོགས་ལ་དབང་སྒྱུར་བྱེད་ཐུབ་ཡག་གི་ད་ལག་ཆ་ཡོད་ན་མེད་ན་འདི་གཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་སྔོན་མ་སྔོན་མ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་མའོ་ཙེ་ཏུང་ཡིན་ན་ཡང་ན་ཕལ་ཆེར་ཏེང་ཞའོ་ཕིང་ཡིན་ས་ཡོད་སོང་ཞིག་ད་དེ་སྐབས་སུ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་གླིང་ནང་ཤིན་ཏུ་ནས་དཀོན་པའི་གི་གཏེར་རྫས་ཀྱི་འདི་ཚོ་རིགས་ཆི་ཟེར་གི་རེད། ཁོ་རང་ཚོ་གི་ལག་ཆ་གཙོ་བོ་ཅིག་ལ་བེད་སྤྱོད་གཏོང་འཛམ་བུ་གླིང་ལ་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་ལོ་རྒྱུས་ཡོད་དེ་ལེ་རེད། དེ་ཡིན་ཙམ་པ་ད་དེ་དངོས་སུ་ལ་ད་ལྟ་གི་དུས་རབས་21པ་འདི་ནང་ལོགས་ལ་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་ཡིན་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་འདྲ་གི་འཛམ་གླིང་ནང་ལོགས་ནས་ཤིན་ཏུ་ནས་དཀོན་པའི་གི་གཏེར་རྫས་ད་སྤྲང་མོ་དེ་འདྲ་བཀག་སྡོམ་བྱས་ཏེ་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ས་ཆ་ཡིན་ན་སྐྱིད་པོ་ནི་མེད་པ། ད་ང་ཚོ་གཙོ་བོ་བོད་ལ་ཆ་མཚོན་པ་ཡིན་ན་བོད་ཁ་བ་གངས་ཅན་ལྗོངས་ཟེར་གྱི་དེ་ཧ་ལས་པ་གི་གཏེར་རྫས་འདི་འདྲ་ཕྱུག་པོ་སྤྲང་མོ་ཡིན་པ་བཤད་བསྡད་གི་མི་འདུག་འཛམ་གླིང་ནང་ཤིན་ཏུ་དཀོན་པའི་གི་གཏེར་རྫས་མང་པོ་ཅིག་བོད་ནང་ལོགས་རག་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་འདི་ཚོ་གཏེར་རྫས་མང་པོ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་ནང་ལོགས་ནས་སྔོག་ནས་ཁོ་རང་ཚོ་གི་དཔལ་འབྱོར་གྱི་ཆེད་དུ་ཐོན་སྐྱེད་བྱེད་ཀྱི་ཡོད་པའི་འཛམ་བུ་གླིང་ལ་ཁ་གཏད་བཅག་ཡོད་པའི་འདི་ཚོ་རང་བཞིན་གྱི་ཚུད་བསྡད་ཀྱི་ཡོད་པའི་གི་གནས་ཚུལ་དེ་འདྲ་ཡོད་བསྡད་པ་རེད། དེ་འདྲ་ཅིག་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཐོག་ནས་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དམིགས་བསལ་གྱི་ཨ་མི་རི་ཀ་ལྷག་ཟེར་གི་ཆི་ཟེར་གི་རེད། ཅིག་དབང་ཆ་རང་མ་སོང་ན་ཡོད་བསྡད་པ་དེ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཅིག་ཨ་རི་ལ་ཁ་གཏད་བཅག་རྒྱུ་གི་ ནུས་པ་ན་མ་སོང་ན་ཆེ་བ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེའི་གི་ཐོག་ནས་བཤད་ཡོང་དུས་ད་ལྟ་དམིགས་བསལ་གི་ཆི་ཟེར་གི་རེད་ཅིག་ཁོ་གཉིས་བར་དུ་བས་ད་ཅིག་གྲོས་འགྲིག་རྒྱུ་འདྲ་དེ་འདྲ་གི་གང་ཡང་བྱུང་མེད་པ། ད་ཨི་རན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་དེ་སྔོན་ཌོ་ནལ་ཁྲམ་ཕ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་དང་འབྲེལ་བའི་གི་ཁེ་ལས་ཁང་འགའ་ལ་ཉེས་ཆད་རྒྱག་རྒྱུ་དེ་འདྲ་ཤེས་ལེ་མ་རེད། ད་དེ་ཚོ་ཡིན་ན་ཁོ་གིས་ག་ལེ་ག་ལེ་རིམ་བཞིན་གྱི་ཉེས་ཆད་དེ་ཚོ་ཆག་ཡང་གཏོང་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པའི་ཆགས་ཡོད་ས་རེད། དེ་ཡིན་ཙང་པ་ད་དེ་ཚོ་བཤད་ཡོང་ནས་ལྟ་བ་ཡིན་ན་དེ་ནས་ཆི་ཟེར་གི་རེད་ཅིག་ཁོ་གཉིས་ཀྱི་གནད་དོན་ཆེ་ཁག་འདྲ་ཡིན་ན་ད་གང་ལྟར་དེ་ཚོ་ཅིག་བྱུང་ནས་དེ་ཚོ་ནང་ལོགས་ནས་གནད་དོན་མང་པོ་ཅིག་ཆི་ཟེར་གི་རེད་ཅིག་སེལ་ཐུབ་མེད་པ་འགག་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་གནས་ཚུལ་མང་པོ་ཅིག་འདྲ་ཡིན་ན་ད་རེས་ཀྱི་དུས་རྒྱུན་འདི་གི་ཐོག་ནས་ཡང་སེལ་ཐུབ་པའི་གི་གནས་ཚུལ་ཐོན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་བསྡད་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཅིག་དེ་ཆི་རེད་ཟེར་ཙམ་པ་ཐེ་ཝན་གྱི་ཐོག་ལ་ད་ཨ་མི་རི་ཀ་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀས་ཨ་ནི་ཅིག་ད་གཅིག་གཅིག་ལ་སྐྱོན་བརྗོད་བྱེད་རྒྱུ་དང་ཅིག་སྡིགས་ར་གཏོང་རྒྱུ་དང་གང་ལྟར་དེ་འདྲ་གི་བྱེད་འདི་ལས་མི་རེད། དེ་གི་ཐོག་ནས་གཙོ་བོ་ཅིག་འདྲ་ཡིན་ན་ཐེ་ཝན་འདྲ་ཡིན་ན་ད་ལྟ་གི་འཕྲུལ་ལས་ཀྱི་དུས་ཆེན་འདི་འདྲའི་ནང་ལོགས་ནས། Semiconductor Manufacturing ལབ་ནས་ད་དེང་རབས་ཀྱི་འཕྲུལ་ཆས་ནང་ལོགས་དགོས་པའི་གི་དམིགས་བསལ་གྱི་ད་འཕྲུལ་ཆས་ཀྱི་ཆུང་བ་གི་དེ་འདྲ་གི་རིགས་བཟོ་སྐྲུན་བྱེད་ས་འཛམ་བུ་གླིང་ནང་ལོགས་ནས་གནད་འགག་ཆེ་ཤོས་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་དེ་ཚོ་གི་ཐོག་ནས་མ་འོངས་པ་ལ་འཛམ་བུ་གླིང་འདི་འཕྲུལ་ལས་ཀྱི་དབང་སྒྱུར་བྱས་ནས་འཕྲུལ་ལས་ཀྱི་སྟོབས་ཤུགས་དེ་སུ་འཛམ་བུ་གླིང་ན་ཆེ་སོང་བ་ཡིན་ན་འདི་གི་དབང་སྒྱུར་གི་རེད་ཟེར་ཡ་གི་མཁས་པ་མང་པོ་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་དེ་འདྲ་གི་ཐོག་ནས་བཤད་ཡོང་དུས་ཨ་ནི་ཐའེ་ཝན་ལབ་རྒྱུ་དེ་རང་བཞིན་གྱི་ཧ་ལས་པ་གི་ཁོ་གཉིས་ཀ་ལ་ཆ་མཚོན་པ་ཡིན་ན་གནད་འགག་དྲང་བོ་ཡི་གྲས་འདི་དེ་འདྲ་གི་ཐོག་ལ་རྒྱུ་མཚན་བལྟ་རྒྱུ་ཡོད་པའི་ཐོག་ནས་ཕྱོགས་གཉིས་ཀ་ནས་ཆི་ཟེར་གི་རེད་ཅིག་དེ་ལངས་ཕྱོགས་དེ་དེ་འདྲ་ཅིག་འཛིན་བསྡད་པའི་གི་གནད་དོན་འབྲེལ་བ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་དང་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།